སྐུ་ཁམས་བཟང་། བོད་རྒྱལ་ལོ་2145 བོད་ཟླ་5 པའི་ཚེས་1། 2018ལོའི་ཟླ་བ་6པའི་ཚེས་14གཟའ་ཕུར་བུའི་ཉིན་གྱི་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། ང་ཚོའི་དེ་རིང་གི་གསར་འགྱུར་ནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཤར་ཡུ་རོབ་རྒྱལ་ཁབ་ལི་ཐུ་ཝེ་ནི་ཡ་རུ་ཉིན་གཉིས་ཀྱི་ཆིབས་བསྒྱུར་རིང་། གཙོ་བོ་མི་མང་ལ་བདེ་སྐྱིད་ཀྱི་བརྗོད་གཞིའི་སྐོར་བཀའ་སློབ་གནང་འདུག་བཀའ་སློབ་ནང་འཛམ་གླིང་ཞི་བདེ་དང་ནང་སེམས་ཀྱི་རིན་ཐང་སྐོར་ལམ་སྟོན་མཛད་ཅིང་། ༸གོང་ས་མཆོག་གིས་མི་མང་ཁྲོད་བོད་ཀྱི་རྒྱལ་དར་འཕྱར་མཁན་གྱི་རྒྱབ་སྐྱོར་བ་རྣམས་ལ་རྒྱ་ནག་གཞུང་གིས་ཁྱེད་ཚོར་དར་ཆ་འཕྱར་མི་ཆོག་ཟེར་ན་མའོ་ཙེ་ཏུང་གི་ངོས་ལ་ཆོག་མཆན་སྤྲད་ཡོད་རེད་ཅེས་གསུངས་འདུག Already got the permission from Chairman Mao Zedong himself. ལི་ཐུ་ཝེ་ནི་ཡ་རུ་ཡོད་པའི་བོད་ཐང་ངམ་Tibet Square ཉེ་འཁྲིས་སུ་ལྗོན་ཤིང་འདེབས་འཛུགས་གནང་ཡོད་པ་རེད། གཟའ་ལྷག་པའི་ཉིན་དོན་གཉེར་ཅན་ཚོར་དམིགས་ཏེ་གསར་འགོད་ལྷན་ཚོགས་ཐོག་བཀའ་ལན་གནང་ཡོད་པ་དང་། གསར་འགོད་པ་60ལྷག་འཛོམས་པའི་ཐོག་ལ་བཀའ་ལན་དུ་འགྲོ་བ་མི་རྣམས་ལུས་དང་སེམས་ཚོར་སྣང་སྐྱེ་སྟངས་ཀྱི་ཆ་ནས་གཅིག་གྱུར་ཡིན་ལུགས་སྐོར་གསུངས་འདུག་ལི་ཐུ་ཝེ་ནི་ཡ་ཝིལ་ནས་གཙུག་ལག་སློབ་གྲྭའི་དགེ་རྒན་དང་སློབ་ཕྲུག་ཚོར་ཤེས་ཡོན་ནང་འགྲོ་བ་མིའི་རིན་ཐང་ཞེས་པའི་བརྗོད་གཞིའི་སྐོར་བཀའ་སློབ་གནང་པའི་སྐབས། དགེ་རྒན་དང་སློབ་ཕྲུག་གཙོ་བོར་གྱུར་པ་མི་2000ལྷག་འཛོམས་འདུག་གསུང་ཆོས་ལ་བཅར་མཁན་ཕྱི་རྒྱལ་བའི་དགེ་འདུན་པ་ཞིག་དང་། ཡང་ལི་ཐུ་ཝེ་ནི་ཡར་གནས་སྡོད་ལ་དྭགས་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་མཇལ་ཁ་དང་བཀའ་སློབ་ཆེད་དུ་འབྱོར་ཡོད་ཅེས་བརྗོད་འདུག Here to see the Dalai Lama's teachings, and I feel very excited to be here. ད་ལྟ་བར་དུ་ཅིག་ང་ཚོ་བོད་པ་འདྲ་བོ་ཅིག་ཅི་ཡང་བསྡད་མཁན་མི་འདུག་སྤྱིར་བཏང་ད་བོད་པ་འདྲ་བོ་ཡིན་ན་ང་གཅིག་པོ་རེད། ལི་ཐུ་ཝེ་ནི་ཡ་ལ་དྭགས་ནས་ལ། དེ་ནས་རྒྱལ་བ་རིན་པོ་ཆེ་ད་མདང་དགོང་འདི་ལ་གདན་འདྲེན་ཞུས། དེ་རིང་འདི་ལ་ཡུ་ནི་ཝར་སི་ཊི་ལ་ད་སློབ་གྲྭ་ནང་ལ་གསུང་ཆོས་འདྲ་བོ་དང་། ཁེ་ན་ཌར་ཐུགས་རྗེ་ཆེ་ཞུ་རྒྱུའི་ལས་རིམ་དང་འབྲེལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌར་བརྙན་འཕྲིན་བརྒྱུད་གསུང་འཕྲིན་ཞིག་གནང་འདུག I just want to express my thank. དབྱིན་སྐད་ཐོག་ཁེ་ན་ཌའི་སྤུན་ཟླ་ཕོ་མོ་དང་འགོ་ཁྲིད་རྣམ་པར་ངོས་ཀྱིས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ལོ་ངོ་བཅུ་ཕྲག་མང་པོའི་རིང་ཁེ་ན་ཌ་ནི་བོད་དོན་རྒྱབ་སྐྱོར་བ་ཤུགས་ཆེ་བའི་གྲས་ཤིག་ཡིན་པ་དང་། ད་དུང་བོད་མི་གང་འཚམ་མང་པོ་ཁེ་ན་ཌར་གནས་སྤོས་དང་ལེན་བྱས་ཡོད། ངོས་སྒེར་ལ་མི་སེར་གྱི་ཆེ་མཐོང་གནས་བབ་སྤྲོད་པར་བརྟེན། ངོས་ཀྱིས་སེམས་གཏིང་ནས་རྗེས་སུ་ཡི་རངས་ཞུ་རྒྱུ་ཡིན་ཅེས་གསུངས་པ་དང་། ད་དུང་ཁེ་ན་ཌའི་སྐྱབས་བཅོལ་བ་དང་དཀའ་ངལ་ཡོད་ས་ནས་འབྱོར་བའི་མི་རྣམས་ཁེ་ན་ཌས་ངོས་ལེན་ལས་སླ་པོའི་སྒོ་ནས་བྱེད་ཀྱི་ཡོད་པ་དེ་ནི་ངོ་མཚར་ཅན་ཞིག་རེད་ཅེས་གསུངས་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གིས་གཟའ་ལྷག་པའི་ཉིན་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་ཕེབས་ཏེ་གཞུང་འབྲེལ་མི་སྣ་རྣམས་ལ་ཐུག་སྟེ་ཁེ་ན་ཌའི་གཞུང་ལ་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པ་Canada Tibet Committee དང་ཁེ་ན་ཌའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་བཅས་ཀྱི་གོ་སྒྲིག་དང་། ཨོན་ཊ་རི་ཡོ་ས་གནས་བོད་རིགས་མཐུན་ཚོགས་དང་ཨོ་ཊ་ཝ་བོད་རིགས་སྤྱི་མཐུན་ཚོགས་པའི་མཐུན་འགྱུར་འོག་ཁེ་ན་ཌ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཚོགས་ཡོད་པ་རེད། ཁེ་ན་ཌ་ནང་བོད་རིགས་སྤྱི་མཐུན་ཚོགས་པ་ཆེ་ཁག་ལྔ་ཡོད་པ་དང་། ཁེ་ན་ཌ་རུ་བོད་མི་12000ནས་15བར་གནས་སྡོད་བྱེད་ཀྱི་ཡོད་པ་ཚོད་དཔག་བྱེད་བཞིན་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་གྱིས་ཨི་སི་རལ་གྱི་བཙན་འཛུལ་འོག་ཏུ་ཡོད་པའི་པེ་ལེ་སི་ཐན་གྱི་ཞི་བའི་མི་སེར་གྱི་ཚེ་སྲོག་ལ་སྲུང་སྐྱོབ་དགོས་པའི་གྲོས་ཆོད་བཞག་འདུག་ཨ་རབ་རྒྱལ་ཁབ་ཀྱིས་འཁྱེར་ཡོང་བའི་གྲོས་ཆོད་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་120བྱུང་བ་དང་། རྒྱབ་སྐྱོར་མེད་མཁན་རྒྱལ་ཁབ་བརྒྱད། འོས་ཤོག་མ་བླུགས་མཁན་གྱི་རྒྱལ་ཁབ་45བྱུང་འདུག L23 is adopted. གྲོས་ཆོད་ནང་ཧ་མ་སི་ཚོགས་པ་ཞེས་མིང་ཐད་ཀར་བཏོན་མེད་ཀྱང་། ཞི་བའི་མི་སེར་ལ་འཚེ་བའི་བྱ་སྤྱོད་སྤེལ་མཁན་ཚང་མར་སྐྱོན་འཛུགས་བྱས་པ་དང་། ད་དུང་པེ་ལེ་སི་ཐན་ཞི་བའི་མི་སེར་ལ་ཨི་ཟི་རལ་དམག་གིས་མཚམས་དང་ཚོད་མེད་པར་དྲག་པོའི་སྟོབས་ཤུགས་བེད་སྤྱོད་བཏང་བར་བློ་འགྱོད་བསྟན་འདུག་གྲོས་ཆོད་དེ་ལྟ་བུ་ཞིག་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་དུ་འཁྱེར་རྩིས་བྱས་ཀྱང་། ཨ་མི་རི་ཀས་ཝི་ཊོ་དབང་ཚད་བེད་སྤྱོད་བཏང་སྟེ་བཀག་ཡོད་པ་དང་། ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ལྕམ་ནི་ཀི་ཧེ་ལི་ཡིས་གྲོས་ཆོད་མ་བཞག་པའི་སྔོན་ལ། རྒྱལ་ཡོངས་ཚོགས་ཆེན་གྱིས་འཛམ་བུ་གླིང་གི་གནད་དོན་གཞན་སེལ་རྒྱུའི་ཚབ་ཏུ་ཨི་ཟི་རལ་ལ་སྐྱོན་བརྗོད་བྱེད་རྒྱུར་དུས་ཚོད་འཕྲོ་བརླག་བཏང་པ་རེད་ཅེས་སྐྱོན་བརྗོད་བྱས་འདུག་གཟའ་ཕུར་བུའི་ཉིན་ཨུ་རུ་སུར་2018ལོའི་ཧྥི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་འགོ་བཙུགས་པའི་སྐབས་སུ། ཨུ་རུ་སུ་དང་སའུ་ཏི་ཨ་རབ་རུ་ཁག་གཉིས་འགྲན་བསྡུར་བྱས་འདུག་འདི་ནི་འཛམ་བུ་གླིང་གི་རྩེད་མོའི་འགྲན་བསྡུར་ཆེ་ཤོས་ཤིག་ལ་བརྩི་བཞིན་ཡོད་པ་དང་། ལོ་ངོ་བཞི་རེའི་མཚམས་སུ་རྩེས་པའི་རྩེད་མོའི་ནང་རྩེ་ཕུད་རུ་ཁག་32ཀྱིས་རྩེད་མོའི་གཟེངས་རྟགས་ཆེད་དུ་འགྲན་བསྡུར་བྱ་རྒྱུ་ཡིན་པ་དང་། སྤོ་ལོ་མཁས་པ་རོ་ནལ་ཌོ་དང་མེ་སི། ས་ལ་བཅས་ཀྱི་སྙན་གྲགས་གཅིག་ལས་གཅིག་ཆེ་བ་ཡོད་པར་བརྟེན། 2018ལོའི་ཧྥི་ཧྥ་འགྲན་བསྡུར་ནས་སྙན་གྲགས་ཆེ་ཤོས་སུ་ཡིན་པ་གསལ་དུ་འགྲོ་རྒྱུ་ཡིན་པ་ཚོད་དཔག་བྱེད་ཀྱི་འདུག་མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།